ཁོང་གཉིས་གཉིས་པོ་དེ་གི་མཛད་པ་དེ་དེ་འདྲ་བྱས། ཨ་ནི་བློ་གྲོས་ཐོགས་མེད་གཉིས་བྱུང་བ་རེད་བ། བློ་གྲོས་ཟེར་མཁན་དེ་རྒྱ་གར་ལྷོ་ཕྱོགས་པའི་ལྷོ་ཕྱོགས་ནས་ཨ་ནི་སྐུ་འཁྲུངས་ནས་བྲམ་ཟེ་གཅིག་ལ་ཨ་ནི་བུ་ཁྱོན་ནས་མ་སྐྱེས་བྱས། བྲམ་ཟེ་མི་བཟང་ཆེན་པོ་གཅིག་ལ་བུ་སྐྱེ་ཡས་ཀྱི་དེ་ནས་ཆོ་ག་ལ་སོགས་པ་དེ་འདྲ་མང་པོ་ཅིག་བྱས་ཏེ་བུ་མ་སྐྱེས་བྱས་ཏེ་རྗེས་མ་བྲམ་ཟེ་གཅིག་ལ་མི་ནོར་དེ་འདྲ་གཏུགས་བྱས་བརྩི་བཞག་དེ་འདྲ་བྱས་ཏེ་ཨ་ནི་ཞབས་བརྟན་མང་པོ་ཅིག་བསྒྲུབས། ཨ་ནི་བུ་གཅིག་འཁྲུངས་ཀྱི་རེད་ཟེར་ནས་བུ་ཚད་དང་ལྡན་པ་བསམ་གྱིས་མི་ཁྱབ་པ་ཅིག་བྱས། ཨ་ནི་བུ་གཅིག་ཚར་ད་རྒྱ་གར་དང་ཨ་མ་ལོ་སུ་དེའི་ལམ་སང་རྩིས་རྒྱག་གི་མི་འདྲ་འདུག་བ། རྩིས་རྒྱག་བྱས་ནས་བུ་དེ་ཚེ་རིང་ཐུང་ག་འདྲ་བསྡད་ཀྱི་ཡོད་པ། ཡང་ན་ནི་བྱ་བ་ཆེ་ཆུང་ག་འདྲ་ཞིག་བྱེད་ཐུབ་ཀྱི་ཡོད་པ་ཚང་མ་དང་གི་རྩིས་རྒྱག་དེ་ཁོ་ལ་ཨ་ནི་རྩིས་མཁས་པ་དེ་འདྲ་ཞིག་གིས་ལུང་དེ་འདྲ་ཞིག་བསྟན་པ་ཡིན་པ་རེད། ད་བུ་དེ་ཚད་དང་ལྡན་པ་བསམ་གྱིས་མི་ཁྱབ་པ་ཆེན་པོ་ཞིག་འདུག་དེ་ཞག་པ་བདུན་ལ་བསྡད་ཡག་འདུག་ཞག་པ་བདུན་ལ་བསྡད་ཡག་འདུག་ད་དེ་ཐབས་ཤེས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་བྲམ་ཟེ་100ལ་བསྙེན་བཀུར་ཞུས་པ་ཡིན་ན་ཟླ་བ་བདུན་དང་། རང་བྱུང་བདུན་ལ་བསྙེན་བཀུར་ཞུས་པ་ཡིན་ན་ལོ་བདུན་བར་དུ་བསྡད་ཀྱི་རེད། དེ་ནས་ས་དེ་ཐོབ་ཡོད་མ་རེད་ཟེར་ནས་དེ་ཚིག་ལ་ཕོག་ཨ་ནི་དེ་དག་ཚང་མ་ཐམས་ཅད་བྲམ་ཟེ་མི་བཟང་གིས་བྱས། བྲམ་ཟེ་མི་བཟང་གིས་བྱས་ཟེར་ནས་ད་ལོ་བདུན་རེ་དེ་སྐོར་ལ་ཚེ་འཕོ་དགོས་རེད་བ། ལོ་བདུན་རེ་དེ་སྐོར་ལ་ཚེ་འཕོ་གི་ཡོད་ཙང་ད་ཨ་ནི་ཡབ་ཡུམ་ལ་སོགས་པ་དེ་ཚོ་གིས་ལྟ་བར་མི་བཟོད་པ་བྱས་ཏེ། བུ་དེ་ཡིད་དུ་འོང་བ་དང་བསམ་གྱིས་མི་ཁྱབ་པ་ཤེས་རབ་ཆེན་པོ་དེ་འདྲ་ཅིག་ཡོད་ཡིན་པ་རེད། དེ་ཡིན་ཙང་ཐབས་ཤེས་འདི་ཡོད་མ་རེད། ད་བུ་ཤི་འགྲོ་དགོས་རེད་པ། བུ་ཤི་འགྲོ་གི་ཡོད་ཙང་དེ་ནས་ཐབས་ཤེས་འདྲ་མི་འདྲ་ག་རེ་བྱེད་དགོས་རེད་ཟེར་ན། ཡང་ཡང་དུ་སྤུན་ཀྱག་དེ་ཚོ་མ་མཐོང་བའི་ཐབས་ཤེས་བྱས་བྱས་ནས་ཐག་རིང་པོ་ཅིག་ལ་རྒྱ་བོད་གཏོང་། ད་ཐག་རིང་པོ་ཅིག་ལ་གཏོང་། ཐག་རིང་པོ་ཅིག་ལ་གཏོང་བ་བྱས་ནས་གླང་པོ་ཆེའི་རྒྱབ་ལ་སོགས་པ་དེ་ཚོ་བསྐོར་ནས་ཨ་ནི་གནས་སྐོར་ལ་བཏང་། གནས་སྐོར་ལ་བཏང་དུས་སྐོར་ལ་ཨ་ནི་ཡུལ་ནས་ཡུལ་དུ་བརྒྱུད། ཡུལ་ནས་ཡུལ་དུ་བརྒྱུད་བྱས་ནས་མཐར་རྒྱ་གར་ནཱ་ལེནྡྲ། ནཱ་ལེནྡྲ་དེ་དུས་སྐོར་ལ་བསྟན་པ་ཞེ་དྲག་དར་ཡོད་ཁ་ཐུག་དེ། རང་བྱུང་མང་པོ་ཅིག་ཡོང་ཁ་ཐུག་རེད། ད་ནཱ་ལེནྡྲ་ནང་ལ་བསོད་སྙོམས་ལ་ཕེབས་བྱས་ནས་ཨ་ནི་བྲམ་ཟེ་སྒྲ་གཅན་འཛིན་ཟེར་མཁན་དེ་སྐུ་མདུན་ཕེབས། བྲམ་ཟེ་སྒྲ་གཅན་འཛིན་ཟེར་མཁན་དེ་སྐུ་མདུན་ཕེབས་དུས་སྐོར་ལ་ལོ་རྒྱུས་དྲིས་བྱས་ནས་བྲམ་ཟེ་སྒྲ་གཅན་འཛིན་དེ་བསམ་གྱིས་མི་ཁྱབ་པ་བདག་ཉིད་ཆེན་པོ་རེད་བ། དེ་ཡིན་ཙང་ཕྲུ་གུ་ཡག་པོ་ཞེ་པོ་ཅིག་འདུག་དེ་ག་རེ་ཡིན་ན་ཟེར་ཙང་ལོ་རྒྱུས་དྲིས་དུས་སྐོར་ལ་ཁོ་རང་གི་ལོ་རྒྱུས་དེ་ཡར་ཞུས་ནས། ལོ་རྒྱུས་དེ་ཡར་ཞུས་བྱས་ནས་དེ་ཁྱེད་རང་ལོ་བདུན་མ་གཏོགས་ཚེ་མེད་པ་དེ་ཏན་ཏན་རེད། དེ་རེད་དེ་ཡིན་ན་རབ་ཏུ་བྱུང་བ་ནུས་ཀྱི་འདུག་མི་འདུག་རབ་ཏུ་བྱུང་བ་ནུས་ན་ང་ཡང་ཐབས་ཤེས་ཡོད་ཟེར་ཏེ། ཨ་ནི་ཁོ་རབ་ཏུ་བྱུང་བ་ནུས་ཀྱི་འདུག་ཟེར་ཡར་ཞུས། རབ་ཏུ་མ་བྱུང་ན་ཁོ་ད་ག་ཚེ་འཕོ་རྒྱུ་རེད། རབ་ཏུ་བྱུང་ན་ཚེ་འཕོ་རྒྱུ་ཡིན་ཙང་དེ་ལས་རབ་ཏུ་བྱུང་བྱས་ན་དགའ་གི་རེད་བ། རབ་ཏུ་བྱུང་། རབ་ཏུ་བྱུང་བྱས་ནས་ཨ་ནི་ཚེ་དཔག་མེད་ལྷ་དགུ་གི་དཀྱིལ་འཁོར་བསྒྲུབས་ནས་དེའི་དཀྱིལ་འཁོར་ནང་དུ་བསྐྱོད་ནས་ཚངས་པ་བསྐོར། ཚངས་པ་བསྐོར་དུས་སྐོར་ལ་ཨ་ནི་ཚེ་དེ་ཡར་འཕེལ་བྱས་ནས་ལོ་600གི་བར་དུ་བཞུགས་ཡས་ཀྱི་བྱིན་གྱིས་བརླབས། བྲམ་ཟེ་སྒྲ་གཅན་འཛིན་གྱིས་བྱིན་གྱིས་བརླབས། དེ་འདྲ་བྱུང་། ཨ་ནི་རྒྱ་གར་ནང་ལ་དུས་རེ་རྡོ་རྗེ་ག་རེ་ཟེར། རྡོ་རྗེ་གདན་ནས་ཕེབས་བྱས་ནས་རྡོ་རྗེ་གདན་ནས་ལ་མཆོད་རྟེན་ལ་རྡོ་གི་དྲ་བ་ལ་སོགས་པ། དྲ་བ་ལ་སོགས་པ་དེ་ནས་ལྕགས་རི་བརྒྱབ། དེ་འདྲ་བྱས། ཨ་ནི་བྱང་སྒྲ་མི་སྙན་དུ་ཕེབས། འཕགས་ཡུལ་དུ་ཕེབས། འཛམ་བུ་གླིང་དུ་མི་སྐད་བརྗོད་པ་དེ་ཡིན་ཟེར་ན་དེ་ནས་ཤིང་གླང་སྦྲུལ་གྱི་གསེར་འགྱུར་གྱི་རྩི་ལོ་ཁ་རི་རབ་ཀྱི་རྩེ་ལ་ཕེབས་བྱས་ནས་གསེར་འགྱུར་གྱི་རྩི་སོང་། གསེར་འགྱུར་གྱི་རྩི་ལོ་དེ་ནས་མར་ཕེབས་ནས་འཛམ་བུ་གླིང་ལ་ནི་གསེར་མང་པོ་ཅིག་སྤེལ་བྱས་ནས་མི་རྒན་གྱི་བྱིས་པ་ལ་ཡར་སྤྱོད་པར་བྱེད་བྱས་ནས། དེ་འདྲ། བྱང་སྒྲ་མི་སྙན་ལ་བདག་ཏུ་མ་བཟུང་ཡང་གི་ད་དེ་མང་པོ་ཡོད་རེད་བ། རྒྱུ་ནོར་མང་པོ་ཡོད་རེད་བ། དེ་ཚོ་ཚུར་ཁྱེར་འཛམ་བུ་གླིང་ནས་སེམས་ཅན་དང་བྱིས་པ་ལ་ཡར་སྐྱོབ་པར་བྱེད་པ་དང་། དེ་ནས་དབུ་མ་རིན་ཆེན་གྲུ་ལ་སོགས་པ་ཚུར་བཙོངས་བྱས་ནས་ཆོས་སྒྲ་ལེའུ་གཉིས་པ། ཆོས་སྒྲ་ལེའུ་གཉིས་པ་དེ་ཡིན་ན་རང་སྡེ། རང་སྡེ་དེ་ནས་ཐེག་དམན་པ་ལ་སོགས་པ་དེ་ཚོ་གི་ལྟ་བ། ལྟ་བ་ལ་དེ་ནས་དགག་པ་མཛད་བྱས་ནས་དབུ་མ་རིན་ཆེན་གྲུ་ལ་སོགས་པ་ཐེག་པ་ཆེན་པོའི་ཆོས་ཀྱི་འཁོར་ལོ་བསྐོར། ཆོས་ཀྱི་འཁོར་ལོ་ཐོག་མ་དེ་ཡིན་ན་རང་སྡེ་མ་ཡིན་པ་གཞན་སྡེ། ལོག་པར་སྨྲ་བ་དེ་དག་གིས་ནི་ཆོས་ལུགས་མང་པོ་ཅིག་བསྟན་བྱས་ནས་དེ་དག་ཚར་གཅོད་པ་དེ་ཡིན། ཆོས་ལུགས་བར་པ་དེ་ཡིན་ན་ནི་ཐེག་པ་ཆེན་པོའི་ཆོས་ཀྱི་འཁོར་ལོ་བསྐོར། ཐ་མ་དེ་ཡིན་ན་ཡུམ་ཡངས་པ་ཅན་ལ་སོགས་པ་དེ་ཚོ་ལ་ཆོས་དབྱིངས་བསྟོད་པ་ལ་སོགས་པ་དེ་ཚོ་མཛད་བྱས་ནས་ཆོས་སྒྲ་ལེའུ་གསུམ་པ་དེ་ནི་གྲགས་ཆེ། ཆོས་སྒྲ་ལེའུ་གསུམ་པ་གྲགས་ཆེ་ནས་དེ་ནས་དགུང་ལོ་སྐུ་ཚེ་ཐ་མ་རེ་དུས་སྐབས་ལ་ལྷོ་ཕྱོགས་དཔལ་གྱི་རི་ལ་སྒྲུབ་པ་ཉམས་ལེན་ལ་ཞུགས་བྱས་ནས། རྒྱལ་པོ་དྷརྨ་པཱ་ལ་ཟེར་མཁན་དེ་ཁོང་གིས་བདེ་སྤྱོད་བཟང་པོ་ཟེར་མཁན་དེ་གི་སྦྱིན་བདག་བྱས་ཀྱི། བདེ་སྤྱོད་བཟང་པོ་གི་སྦྱིན་བདག་བྱས་ནས་དེ་ནས་བཞུགས། ཨ་ནི་བདེ་སྤྱོད་བཟང་པོ་གི་སྲས་ཅིག་ཡོད་དུས་སྐབས་ལ་སྲས་དེ་རྒྱལ་པོ་བྱེད་སྙིང་འདོད། རྒྱལ་པོ་བྱེད་སྙིང་འདོད་དུས་སྐབས་ལ་ཡབ་རྒྱལ་པོ་སྐུ་མ་འདས་ཀྱི་བར་དུ་སྲས་དེ་ལ་རྒྱལ་སྲིད་ཐོབ་ཀྱི་མེད་པ། ད་སྲས་དེ་ཡང་ནས་ཡང་དུ་རང་གི་ཡུམ་ཨ་མ་དེ་ལ་གཉིད་ཁུག་ཕྱིན་ནས་ང་རྒྱལ་པོ་ག་དུས་བྱེད་ཀྱི་ཡོང་གི་རེད་ཟེར་དུས་སྐབས་ཨ་མ་གིས་ཁྱེད་རང་གི་ཡབ་དེ་སྐུ་མ་འདས་ཀྱི་བར་དུ་ཁྱེད་རང་རྒྱལ་པོ་བྱེད་ཡས་ཡོད་མ་རེད། ད་ང་ཡི་ཡབ་དེ་ག་དུས་འདས་ཀྱི་རེད་ཟེར་དུས་ཁྱེད་རང་ཡབ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ནི་ཚེ་སྒྲུབ་བྱེད། དེ་ནས་ཨ་ནི་ཚེ་གཅིག་པ་ཆགས་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ནི་དགོངས་པ་མ་རྫོགས་ཀྱི་བར་དུ་ཁྱེད་རང་ཡབ་རྒྱལ་པོ་དེ་དགོངས་པ་རྫོགས་ཀྱི་མ་རེད་ཟེར་ནས་ཨ་མ་གིས་ལབ། ཨ་ནི་དེ་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། འཕགས་པ་ཀླུ་སྒྲུབ་ནི་བྱང་སེམས་བདག་ཉིད་ཆེན་པོ་རེད། སྙིང་རྗེ་ཆེན་པོ་མང་དུ་རེད་ཟེར་རེད། ཁྱེད་རང་དབུགས་གཏོང་བར་འགྲོ་གི་ཡིན་ནའི་དབུགས་སྦྱིན་པ་གཏོང་དགོས་རེད། དབུགས་སྦྱིན་པ་གཏོང་ཟེར་ན་ཨ་ནི་ཁོང་སྐུ་མྱ་ངན་ལས་འདས་ཀྱི་རེད། དེ་ཡིན་ཙང་ཁྱེད་རང་གི་ཡབ་དེ་འདས་ཀྱི་རེད། ཡིག་རྒྱུ་ཙམ་དེ་ཁོ་རང་གིས་ཡབ་དེ་ཤི་ཡས་ཀྱི་ཐབས་ཤེས་བྱེད། ཐབས་ཤེས་བྱེད་བྱས་ནས་སྲས་དེ་ཡིས་ནི་བློ་གྲོས་རྩ་ལ་ཁྲིད་བྱས་ནས་དབུ་སྦྱིན་པ་སློང་བ་བྱེད། དབུ་སྦྱིན་པ་སློང་བ་བྱེད་དུས་སྐབས་ལ་དཔོན་པོ་འཕགས་པ་བློ་གྲོས་ཀྱིས་ནི་ཞག་གཅིག་བཞེས། ཁོང་མངོན་ཤེས་དང་ལྡན་པ་རེད་བ། དེ་ཡིན་ཙང་ཞག་གཅིག་བཞེས། ཨ་ནི་ཁོང་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བ་ཡིན་ཙང་ཨ་ནི། ཁྱེད་ག་རེ་ཟེར་སྐུ་ཚེ་སྐུ་གཏོང་ཡས་ཀྱི་ད་ཐབས་ཤེས་ཁྱོན་ནས་ཡོད་མ་རེད། དེ་མེད་ཟེར་ཙང་སྔོན་གྱི་ཨ་ནི་ལས་ཀྱི་ལྷག་མ་ག་རེ་ལས་འདུག་ལྟ་དུས་སྐབས་ལ་འབུ་གྲོག་མ་གཅིག་རྩྭ་གཅིག་གི་ཨ་ནི་སྐྱེ་བ་གཅིག་དེ་འདྲ་ཅིག་ལས་ཀྱི་ལྷག་མ་དེ་ཡོད་པ་དེ་ཁོ་རང་གིས་གཟིགས་ཅིག་ལས་ནི་རྩྭ་གཅིག་ཁྱེར་ཤོག་ཟེར་ནས་རྩྭ་གཅིག་སྐྱེས་བཏང་བྱས་ནས་དབུ་དེ་ཡར་ཕར་འགྲོ་བྱས་ནས་རི་ལ་བཞག་སྐུ་སྨད་དེ་མར་འགྲོ་བྱས་ནས་དཔེ་དཔག་ཚད་མང་པོ་བར་དུ་ཕར་ཕྱིན་དུ་བཞུགས་ཡོད་པ་རེད། མ་འོངས་པ་ན་ལ་དབུ་དང་སྐུ་ལུས་གཉིས་པོ་དེ་ཚུར་སྦྱར་ནས་སླར་ཡང་དེ་ནས་ཡར་བཞག་ནས་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡོད། ཨོ་དེ་འདྲ་ཅིག་དེའི་བར་དུ་དེ་ནས་འཇའ་ལུས་ལ་བཞུགས་དེ་འདྲ་བྱུང་ཡོད། ཨོ་དེ་འདྲ་བྱུང་ཡོད། དེ་སྐུ་མྱ་ངན་ལས་འདས་དགོས་ཡ་དེ་རྒྱུ་མཚན་དེ་འདྲ་ཅིག་ད་ཁོང་གི་སྲས་མང་པོ་ཡོད་རེད་པ། ཁོང་གི་སྲས་མང་པོ་ཡོད་ནང་ནས་རང་གི་སྲས་ཀྱི་ཐུ་བོ་དེ་ཨཱརྱ་དེ་བ་རེད་པ། ཨཱརྱ་དེ་བ་བྱས། ཨཱརྱ་དེ་བ་དང་དེ་ནས་སངས་རྒྱས་བསྐྱངས་དང་ལེགས་ལྡན་འབྱེད་དང་། ད་ག་ནང་བཞིན་སྔགས་ལས་བྱེད་ཀྱི་ཡིན་ན་སློབ་དཔོན་ཀླུ་ཡི་བྱམས་ཆོས། མ་ཏང་རྒྱས་པ་དེ་འདྲ་མང་པོ་ཅིག་བྱུང་བ་རེད་པ། དེ་འདྲ་མང་པོ་ཅིག་བྱུང་བ་ཅིག་ནས་གཅིག་ནས་གཅིག་ཏུ་བརྒྱུད་བྱས་ནས་གདམས་ངག་གཉིས་ཀ་གི་བསྟན་པ་དེ་སྤེལ། གདམས་ངག་གཉིས་ཀ་བསྟན་པ་དེ་སྤེལ།